Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. So today recipe I'm going to show you how to make Korean donuts, which is very fluffy and crunchy recipe. So how to make this recipe easy way I'm going to show you in this video. So let's get started how to make. དང་ཤོས་ང་ཚོ་ག་རེ་བཟོ་ཡིན་ལབ་ན་བ་ཊར་མིལཀ། ད་བ་ཊར་མིལཀ་ནང་ག་རེ་ག་རེ་བླུགས་ཡོད་ལབ་ན། ང་ཚོ་དང་པོ་ཅི་ནི་ཡོད། ཨ་ནི་མར། ཨ་ནི་འོ་མ། ད་ཚད་གཞི་ག་ཚོད་བླུགས་ཡིན་གང་ཚ་ངས་བྲིས་ཡོད་རེད། དེ་ནེག་སི་ང་ཚོ་དེ་ག་རེ་དེ་ཚ་བོ་བཟོ་ཡ་རེད་ཡོ། ད་ཁོ་དགོས་མ་རེད་ཡོ། ཡིན་གཅིག་མིན་གཅིག་ཡིན་ནའི་ང་ཚོ་ད་མར་དང་ཅི་ནི་དེ་མ་ཤོར་ཤོར་བར་དུ་ཡོ། དེ་ཚ་བོ་བཟོས། ཨ་ནི་ཅི་ནི་དང་མར་བཞུར་ཚར་བའི་རྗེས་ལ་ཨ་ནི་ང་ཚོ་དེ་གྲང་མོ་ཏིས་དྲན་འཇམ་འདྲ་བོ་དགོས་རེད་ཡོ། དེ་ལ་སའིཌ་ལ་བཞག་ཡོ། ད་དེ་ཤུ་བར་ལ་ང་ཚོ་གྲོ་ཞིབ་དེ་པི་རི་པེར་བྱེད་དགོས་ར། གྲོ་ཞིབ་ནང་ལ་ག་རེ་ཡོད་ལབ་ན་དེ་མེ་ད་བྱས། ཨ་ནི་ཨ་ཊ། དེ་མེ་ད་དང་ཨ་ཊ་ངས་མིག་སི་བཏང་ཡིན། ད་ཁྱེད་རང་ཚོ་ཡང་མེ་ད་གཅིག་པུ་བཟོ་ནས་འགྲིག་གོ་ད། ཨ་ནི་འདི་ནེག་སི་ང་ཚོ་ག་རེ་བླུགས་ཡིན། ཡིསི་ཐུར་མ་གང་རེད། ཨ་ནི་ཐུར་མ་ཕྱེད་ཀ་ཚྭ། ཐུར་མ་ཆུང་ཆུང་འདི་རེད་འདི། ཨ་ནི་འདི་དེ་ཁྱེད་རང་ཚོ་བླུགས་མ་བླུགས་སོ་སོ་བདེ་བ་རེད་ཡ། དེ་ག་ལབ་རེད། མིལཀ་པའུ་ཌར་ལབ་ཡི་ད། ང་ཚོ་ནེས་ལེ་པའུ་ཌར་ག་ཅིག་རེད་དེ། འོ་འདི་བླུགས་ན་བྲོ་བ་དཔེ་ཞིམ་པོ་འགྲིག་གི་འདུག་ཡ། འོ་འདི་ཅིག་འདི་བླུགས་ཡིན། ཁྱེད་རང་ཚོ་འདི་མ་བླུགས་ནས་འགྲིག་རེད། བླུགས་ནས་འགྲིག་རེད། འདི་སོ་སོ་བདེ་བ་རེད། ད་འདི་ཚང་མ་བླུགས་ཚར་བའི་རྗེས་ལ་ང་ཚོ་འདི་སྐམ་པོ་རིགས་དེ་ཡག་པོ་བྱས་ནས་མིག་སི་བཏང་དགོས་ར། ད་འདི་ག་རེ་མ་བླུགས་སྔོན་ལ་ཐེངས་མ་གཅིག་དཀྲུག་དཀྲུག་བཏང་། འདི་ང་ཚོ་འདི་དྲན་འཇམ་འདྲ་བོ་ཡོད་རེད། འདི་ཡ་ལུག་ཝོམ་ལབ་ཡི་ར་ཨིན་སྐད་ཐོག་ནས། ཨེ་ག་སྐོར་རེད། གྲང་མོ་གྲང་མོ་ཡིན་ན་ཡང་ཡིསི་དེ་ལངས་ཡས་ཨེག་ཊིབ་བྱེད་དེ་སྐོར་གྱི་ར། འོ་འདི་བྱས་ནས་འདི་དྲན་འཇམ་ཡིན་ན། ད་ང་ཚོ་ཁྱེད་རང་ཚོ་ད་ཀྲིང་མོ་ག་ཅིག་སི་ཊེབ་ཕོ་ལོ་བྱས་ནས་འགྲིག་རེད། དེ་ལ་ང་ཚོ་ཀྲིང་མོ་བཟོ་ཡ་ད་ཡིན། ཀྲིང་མོ་ལ་ང་ཚོ་ཆུ་དྲན་འཇམ་འདྲ་བླུགས་ཡ། ཨེ་འདྲ་གཅིག་པ་གཅིག་རྐྱང་རེད། ད་ཨ་ནི་དེ་བླུགས་ནས་ནོར་མལ་ང་ཚོ་ཀྲིང་མོ་ག་ཅིག་འདི་བརྫི་གི་ཡ། ཨ་ཊ་བརྫི་གི་ཡ། ཨ་འདི་རང་གཅིག་པ་གཅིག་རྐྱང་བརྫི་ཡས་རེད། ཡིན་ནའི་འདི་དེ་ག་རེ་ཡོད་ལབ་ན་ཏིས་སླ་དགོས་རེད་ཡོ། ང་ཚོ་ཀྲིང་མོ་ལ་ཀྲིང་མོ་དང་ཀམ་པེར་བྱས་ན་འདི་ཏིས་སླ་ཡོད་རེད། ད་འདི་ཚང་མ་རྡོག་རྡོག་ཡག་པོ་བཟོས། ད་རྡོག་རྡོག་ཚར་ན་ཨ་ནི་ང་ཚོ་དེ་ཨ་ཊ་དེ་བླུགས། ཨ་ཊ་ལབ་ན་དེ་མེ་ད་རེད། དེ་བླུགས་ནས་བྲིའོ། ད་དེ་ཚུར་མར་བསྟན། ད་དེ་སོབ་སོབ་མ་ཆགས་ཆགས་བར་དུ་ཁྱེད་རང་ཚོ་ད་སྐར་མ་10་འགོར་གྱི་རེད་ཡོ། དེ་བརྫི་ཡས་ལ། འདི་ཡག་པོ་ཅིག་བརྫིས། དེ་ང་ཚོ་ཀྲིང་མོ་ག་ཅིག་ལས་ཏིས་སླ་ཡོད་ཁྱེད་རང་ཚོ། ད་བརྫིས་ཚར་བའི་རྗེས་ལ་ང་ཚོ་བོལ་འདི་ལ་མ་སྦྱར་རེ་ལ་སྣུམ་ཏིས་བྱུག། ཨ་ནི་འདི་རང་འཇགས་ཕར་བླུགས། ད་ཁ་གཅོད་འདི་རྒྱག། ཨ་ནི་ཆུ་ཚོད་1་རང་ལ་བཞག་ཡ་རེད། གལ་སྲིད་ཁྱེད་རང་ཚོ་གནམ་གཤིས་གྲང་མོ་སྒང་ལ་ས་ཆ་ལ་ཡིན་ན་ཨ་ནི་ཁྱེད་རང་ཚོ་འདི་སྒང་ཤོལ་ཅིག་བཏུམ་ནས་འགྲིག་གི་རེད་ཡོ། ད་འདི་ཆུ་ཚོད་1་རྗེས་ལ་རེད། ད་གྲོ་ཞིབ་འདི་དཔེ་ཡག་པོ་ལངས་ཤག། དེང་སང་གནམ་གཤིས་ཚ་བོ་ཚ་བོ་འདུག་ཨ། འདི་ལམ་སང་ལངས་ཡོང་གི་འདུག་ཨ། གྲོ་ཞིབ་འདི་ཕྱེད་ཀ་བཟོས། ཨ་ནི་ཕྱེད་ཀ་ཕྱེད་ཀ་བཟོས་ན་ལས་སླ་ཡོད་རེད་ཡ། ཨ་ནི་ད་this time ང་ཚོ་ཡག་པོ་ཅིག་བརྫི་དགོས་རེད་ཡང་གོ་ནས། སྐར་མ་6་7་བརྫིས་ཡོད་ཡག་པོ་བྱས་ནས། ད་འདི་ག་ཅན་བརྫིས་ལབ་ན་ང་ཚོ་བཟོ་ལྟ་ཡ་དེ་ཚོ་ད་ལེབ་ལེབ་བཟོས་ར། ཨ་ནི་གཞན་པ་ཡ་དེ་བོད་དེ་ན་ལེབ་ལེབ་བཟོ་ཡ་དེ་ཁག་པོ་ཡོད་རེད་ཡ། ནང་ལོགས་ག་ཅིག་རླུང་དེ་ཚོ་ཡོད་ར། འོ་འདི་གང་ཙམ་མེད་པ་བཟོ་རེད། ང་ཚོ་ཡག་པོ་བྱས་ནས་བརྫི་དགོས་རེད། ད་འདི་གོ་གོ་བཟོས། ཨ་ནི་ཏིས་གྲོ་ ཤི་ཏིས་བླུགས་མ་བྱ་རེད་ལ། ཨ་ནི་ད་ང་ཚོ་ཏིས་ལེ་ལེ་བཟོས་རེད་ད་དེ། ལེ་ལེ་ཡང་བད་ཀྲབ་ཀྲབ་བཟོས་མ་རེད་ད་ཏིས་མཐུག་པོ་རང་བཞག་འོ་ཡོད། ད་ང་རང་འདི་ནང་བཟོ་སྟངས་དེ་མི་ཚང་མ་ཡང་མ་འདྲ་མ་འདྲ་བཟོས་ཡོད་ད། ང་ནི་འདི་ལས་སླ་ཤོས་རེད་ཤག་ཡོ། ང་རང་འདི་བཟོས་ཡོད། ད་ཐང་མ་ཐག་ཤོས་འདྲ་འདྲ་བཟོས་ཡོད་ད་ན་ན་བྱས་ཡོ། ཡིན་ནའི་སའིཛ་ཚང་མ་གཅིག་པ་འདྲ་བོ་དགོས་ད། ཨ་ནི་གྲི་ཅིག་ཁྱེར། ཨ་ནི་ཨིན་ཆི་2་ལ་འོ་ར། ཨེ་ག་གཏུབ་ན་འགྲིག་གི་རེད། ཐིག་ནེས་དེ་ཨིན་ཆི་ཕྱེད་ཀ་ཡོད་ཀྱི་རེད་ཡ། ཐུག་ལེ། ད་དེ་ཚང་མ་སའིཌ་ལ་བཞག་ད་གཅིག་དེ་ཁྱེར། ཨ་ནི་ལག་པ་དེ་ག་རེ་གཅིག་ཡར་འགྲོ་ཡར་གཅིག་མར་འགྲོ་ཡར་ཀྲུས་གཅིག་པོ་བྱས་ཡར་དང་ཚོ་ཡ། ང་ཚོ་བོད་པ་དེ་ཚོ་ང་ཚོ་ལོ་གསར་དེ་བ་ཁ་ཟས་དེ་བཟོས་ཡོད། དེ་འདྲ་རུ་གཅིག་པོ་གཅིག་རྐྱང་རེད་ད། ཡར་བཀྱག་དེ་ཁོ་རང་ཁོ་རང་ཅུ་རི་གི་ཡོད་ད་དེ། འདི་བྱས། ཨ་ནི་ལཱས་འདི་ང་ཚོ་དྭགས་སྣེ་མའི་ཅིག་ཕར་ཚུར་བྱ་རེད་ལ་ཡོ། ཁ་མ་ཕྱེ་ལ་ཏིས་སྣེམ། ཨ་ནི་ཚར་རེད་ད། ད་སྒོ་ང་གསུམ་བཅག་ཨ་ནི་དེ་འོ་མ་ཀབ་ཕྱེད་ཀ་ཡོད་རེད། ཨ་ནི་བླུགས། ད་དེ་གཉིས་དཀྲུག་དཀྲུག་ཡག་པོ་བཏང་། ཌོ་ནཊ་དེ་བླུགས། ད་འོ་འདི་སྒང་ལ་འདི་སྒོ་ང་དེ་བྱུག་ཡས་རེད་ཡོ། ཨ་ནི་འདི་སྒང་ལ་བྷི་རེཌ་ཀྲམ། འདི་ང་ཇ་པ་ནིས་བྷི་རེཌ་ཀྲམ་རེད། བྷི་རེཌ་ཀྲམ་འདི་རྒྱ་གར་ག་ཅིག་ཡག་པོ་བྱས་མི་འདུག་ཡ། ཇ་པ་ནིས་དང་ཀོ་རི་ཡན་ཨ་ནི་ཐའི་ག་ཅིག་འདུག་ཡག་པོ་དཔེ་འདུག་བྷི་རེཌ་ཀྲམ་འདི་བྱུག་ཡས། ད་འདི་བྱུག་མ་བྱུག་ཡང་སོ་སོ་བདེ་བ་རེད། འདི་ཨོབ་ཤན་རེད། འདི་བྱུག་ན་ག་རེ་ཡོད་ལབ་ན་ཀྲ་ན་ཅི་དཔེ་ཡོད་རེད་ཡ་ས་འདི། ད་ཚར་རེད། ད་ང་ཚོ་འདི་བཞག་དགོས་མ་རེད། མང་པོ་བཞག་ན་ཡང་བུད་ཡོང་གི་རེད་ཡ། འོན་ཏེ་བུད་ན་ནང་ལོགས་ཡ་ཚང་མ་སོབ་སོབ་ག་རེ་འདི་ཆགས་ཀྱི་རེད། ཁོག་སྟོང་ཆགས་ཀྱི་རེད་ཡ། ནི། ད་ང་བཟོ་ཚར་བའི་རྗེས་ལམ་སང་ང་ཚོ་ཕ་རའི་བཏང་ཡས་རེད། ངས་སྣུམ་འདི་སྔོན་ལ་ཚ་བོ་བཟོ་ནས་བཞག་ཡོད་རེད། སྣུམ་ཚ་བོ་དགོས་རེད་ད་འདི་ལ་ཡ། སྣུམ་ཚ་བོ་དགོས་རེད། ཡང་མེ་ཆུང་ཆུང་སྒང་ལ་ང་ཚོ་སྲེག་ཡས་རེད། མེ་ཆེན་པོ་བཏང་ན་གང་དེ་གཅིག་པོ་ཡ་ལམ་སང་ཚོས་ཡི་རེད། ནག་རིལ་ཆགས་ཡི་རེད། ཨ་ནི་ནང་ལོགས་མ་ཚོས་ཡ་བྱས། སྤྱིར་བཏང་འདི་ཚོས་ལས་སླ་བོ་དུ་ཡོད་རེད། ཡིན་ནའི་མེ་ཆུང་ཆུང་སྒང་ལ་བཏང་ན་ཡག་ག་རེད། ད་བྷ་རའུན་ཀ་ལར་ཆགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཨ་ལུ་རྒྱབ། ཨ་ནི་ཕར་ཕྱོགས་སའིཌ་ཡང་བྷ་རའུན་ཀ་ལར་མ་ཆགས་ཆགས་པ་དང་འདྲ་ཡ་རེད། ད་གཉིས་ཆ་སའིཌ་བྷ་རའུན་ཀ་ལར་ཡག་པོ་ཆགས་ན་ད་དེ་this time ང་ཚོ་ཡར་བཏོན་ཡོད། ད་སྣུམ་དེ་ཡག་པོ་ཅིག་བཙགས། སྣུམ་ཕར་བཞག་ད་འདི་འདི་རེད། ད་ང་ཚོ་དང་མ་དང་ཤོ། ད་ང་ཚོ་ཟ་ཡས་རེ་ཌི་རེད། སྲེག་ཚར་ཡིན། ད་སྲེག་ཚར་བའི་རྗེས་ལ་ཁྱེད་རང་ཚོ་དེ་ཚ་བོ་ཚ་བོ་ཟ་ན་དཔེ་ཞིམ་པོ་ཡོད་རེད་ཡ། དེ་ཟ་དེ་དཔེ་སོབ་སོབ། ནང་ལོགས་དཔེ་སོབ་སོབ་ཡོད་རེད། ཨ་ནི་ཕྱི་ལོགས་དེ་དཔེ་ཀྲ་ན་ཅི་ཡོད་རེད་ཡ། ཀྲ་ན་ཅི་དེ་ང་ཚོ་བྷི་རེཌ་ཀྲམ་བྱུགས་ནས་ཀྲ་ན་ཅི་ཆགས་ཀྱི་ཡོད་རེད། ཨ་ནི་དེ་རིང་བི་ཌི་ཡོ་འདི་ནང་ལ་ད་ག་རང་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་འདི་ནི་བི་ཌི་ཡོ་འདི་ནང་ལ་སྐད་ཆ་འདྲ་བོ་གོ་མ་ཚུགས་ན་ཨ་ནི་དྲི་བ་འདྲ་བོ་བསྐུར་དགོས་ཡིན་ན་ང་ལ་ཨིན་སི་ཊ་གྷ་རམ་ནང་ཀོན་ཊེག་བྱས་ནས་འདྲི་གི་རེད། ཨ་ནི་ངས་ག་ལྕོགས་ལྕོགས་ང་ལ་རི་པ་ལའི་སྤྲད་ཐབས་ཤེས་བྱེད་དགོས། ཨ་ནི་གལ་སྲིད་འདི་བི་ཌི་ཡོ་འདི་ག་འདྲས་འདུག་སྣང་བ་འདྲི་ཡིན་ན་ཁྱེད་རང་ཚོ་ཕན་ཐོགས་ཡིན་ན། ཕར་ཚུར་བཏང་ཡས་དང་། ཨ་ནི་བ་ལ་ཀོ་མེན་ག་འདྲས་འདུག་ཡ་ཀོ་མེན་བཞག་རོགས་བྱེད། གཉིས་པ་འདི་ག་རེ། གལ་སྲིད་ཁྱེད་རང་ཚོ་ད་ཐེངས་མ་དང་པོ་ངའི་ཅེ་ནལ་ནང་ཕེབས་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་དེ་རྗེས་མ་མ་བརྗེད་རོགས་བྱེད། ཨ་ནི་ང་རང་མུ་མཐུད་ནས་གང་མང་མང་ཉོ་ཡས་ཡིན། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ངའི་བི་ཌི་ཡོ་ལྟ་བ་འདི་ལ།